ཚིགས་བཅད་འདི་ཐ་མ་འདྲ་ཟིག་ག་ཡ། ཐུན་མོང་ལམ་སྦྱངས་སྔོན་དུ་མ་སོང་ཞིང་། གཞུང་དོན་ལྟ་བའི་བློ་མིག་མ་ཕྱེ་བར། ཆོ་གའི་ངག་འདོན་བྱང་བ་ཙམ་ཞིག་གིས་གསང་སྔགས་འཆང་བའི་གྲལ་དུ་མི་ཚུད་པས་བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་། དེ་ཡི་སོང་ཙི་གི་ད་ང་ཁྱེད་ཀྱི་ནང་པ་སངས་རྒྱས་ཆོས་ལ་སློབ་སྦྱོང་བྱེད་མཁན་དེའི་ནང་ནས་ཐེག་པ་ཆེན་པོ་ལ་མོས་མཁན་ཟིག་ཡིན་ན། སྦྱང་རུ་བྱ་བའི་ཡུལ་དེ་ལ། ད་ཅི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་གཉིས་ཡོད་ནི་རེད་དུ་གསུངས་གོ། དེ་སོང་ན་ད་གསང་སྔགས་ཟེར་གི་འདུག་རྒྱུ་དེ་རྗེ་ཙོང་ཁ་པ་ཆེན་པོའི་རྟོགས་བརྗོད་ཀྱི་ནང་གསུངས་པ་ནང་བཞིན་རེད་ར། ཧ་ལས་པའི་རྩ་ཆེན་པོ་རེད། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་རེད། རེད་དེ་རྩ་ཆེན་པོ་ཟིག་ཡིན་པའི་ཚིག་ཙམ་ལ་བརྟེན་ནས། ད་ཅིག་གོ་རིམ་ཆོད་ནས་མ་སོང་བ། གོ་རིམ་མ་སོང་བ་ཁོའི་རྩ་ཆེན་པོ་དུ་སྦྱངས་ནས་ཡིན་ཟེར་ན་ཕན་པ་ཡོད་ནི་མ་རེད་གསུངས། ད་དེ་གོ་རིམ་ཐུན་མོང་ལམ་སྦྱངས་སྔོན་དུ་མ་སོང་ཞིང་། གཞུང་དོན་ལྟ་བའི་བློ་མིག་མ་ཕྱེ་བར། ཆོ་གའི་ངག་འདོན་བྱང་བ་ཙམ་ཞིག་གིས་ཟེར། ད་དེ་གི་མི་འགྲིག་གི་ཟེར། མི་འགྲིག་གི་མི་འགྲིག་གི་ཟེར་ནས་ལྡོག་ཕྱོགས་ནས་ད་འགྲིག་རྒྱུ་ཆི་ཟིག་སྟོན་དགོས་ནི་ཟེར་ན། ཐུན་མོང་གི་ལམ་དུ་སྦྱང་བ་སྔོན་དུ་འགྲོ་དགོས་གི་ཟེར། དེ་ནས་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ལས་བསྟན་པའི་ད་རིགས་པའི་གཞུང་ལུགས་ཀྱི་སྟེང་ནས་ད་ལྟ་བའི་དོན་ན་སྒྲོ་འདོགས་གཅོད་བྱེད་ཀྱི་གཞུང་དོན་ལྟ་བའི་བློ་གི་མྱིག་དེ་གསལ་བོ་ཟིག་བྱེད་དགོས་གི་ཟེར། དེ་བྱས་རྟོགས་པ་ད་གསང་སྔགས་ཀྱི་དཔེ་འཇོག་པ་ཡིན་ན། ད་ཅིག་ཡང་ཐིག་རྡུལ་ཚོན་གཏོར་མའི་བཅའ་བཟོ་ཆོ་གའི་ཕྱག་ལེན་ལ་སོགས་པ་ཆ་ཚང་བ་ཟིག་མ་བྱུང་ན། ཡང་གསང་སྔགས་དེ་སྦྱང་དགོས་ཟིག་གི། ད་ཅིག་ལྷག་པར་དུ་བསྐྱེད་རིམ་གྱི་གནས་སྐབས་ད་ཐབས་ཤེས་མེད་པ་ཟིག་རེད་ར། ད་རྫོགས་རིམ་ཡང་དེ་ཚིག་ཚོགས་ད་དེ་མི་མང་ཆེན་པོ་འཇོག་མི་དགོས་ན། གང་ལྟར། དེ་ཚོ་མ་ཤེས་པར་ཆོ་གའི་ངག་འདོན་བྱང་བ་ཙམ་ཞིག་གིས་གསང་སྔགས་འཆང་བའི་གྲལ་དུ་ཚུད་ཀྱི་མ་རེད། དེ་ཚོ་ཐུན་མོང་གི་ལམ་དུ་སྦྱོང་བ་སྔོན་དུ་སོང་ནས། ད་ཆི་ཟིག་དགོས་ནི་རེད། དབུ་མའི་ལྟ་བ་གོ་བ་རྣམ་པར་དག་པ་ཆགས་ན། དེའི་རྗེས་སུ་ད་ཆོ་གའི་ངག་འདོན་ལ་སོགས་པ་བྱང་བ་ཡོད་ན། དེས་ད་གསང་སྔགས་ཀྱི་བསྟན་པར་འཇུག་པའི་སྒོ་ཚུད་ནས། གསང་སྔགས་སྦྱང་བའི་སྣོད་ལྡན་དུ་གྱུར་ནི་རེད་དོ་གསུངས་གོ། དེས་ན་བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར་ན། ད་སངས་རྒྱས་ཀྱི་ཆོས་དེ། ཁོ་གོ་རིམ་ལྟར་དུ་རྒྱུ་སྨིན་ཚུལ་ཟིག་ཡོད་ཟེར། སྔོན་ན་ཐེག་པ་ཆེན་པོའི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ནང་བརྟེན་ནས་དབུ་མའི་ལྟ་བ་དང་། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་སློབ་སྦྱོང་ཙི་གེ་ཟིག་མ་ཡ་གསང་སྔགས་ཟེར་རྒྱུ་དེ་ཉམས་སུ་ལེན་ཟེར་ན་སྟོང་པ་ཉིད་ཀྱི་འཁོར་ལོ་ཡིན་དུ་གསུངས་གོ། དེའི་གི་སློབ་སྦྱོང་དེ་གི་རྒྱུན་སྨིན་པའི་སྟེང་ནས་ད་གསང་ཆེན་རྡོ་རྗེ་ཐེག་པའི་ཐབས་མཁས་ཀྱི་ཁྱད་པར་ལ་སློབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་ནང་ལ་བག་ཆགས་འཇོག་ཐུབ་ནི་རེད་དུ་གསུངས་གོ། ད་དེ་ཙམ་ཟེར། ད་ང་ཅི་དེ་རིང་དུས་ཚོད་དེ་མི་ཟིན་ར་ཟིན་ཁ་རེད། ད་འདི་ནང་གནད་འགག་གནད་འགག་ཕལ་ཆེར་བ་ད་རེད་ཡ།